འདུག་ཨ་ཅག་སི་པེ་ཤལ་ང་ཡིན་ས་རེད་ད། སླེབས་རྒྱུ་རེད་འདུག་ད། ང་སླེབས་རྒྱུ་རེད་ཤག་ང་སླེབས་ཨ་ལེ་ང་ཨ་ལེ། ང་དེ་ང་ཨི་ཊ་ལི་སླེབས་ས། ཨི་ཊ་ལི། ཤོ་པིང་ཞུ་མ་བྱས་ཨ། ད་ཤོ་པིང་། ཝོ། ཇུ་ལེ། བཀྲ་ཤིས་བདེ་ལེགས། ཚང་མ་ལོ་བདེ་བོ་དང་སྐྱིད་པོ་ཡོད་པའི་རེ་བ་ཡོད། ད་དེ་རིང་ཡང་ཊུར་གྱི་སྐུ་ཞབས་དུ་ས་ཆ་གསར་བ་ཅིག་ལ་འབྱོར་སོང་ར། ཁ་སང་དགོང་དག་རང་འབྱོར་ས། ཡུ་ཊ་ལབ་དེ། སོལ་ལེག་སི་ཊི་ལབ་ཡིན་ར། ཨ་ནི། ད་དེ་རིང་ཉིན་མོ་དེ་དཔེ་གལ་ཆེན་པོ་རེད། གསུམ་བཅུ་དུས་དྲན་ར། ཨ་ནི། ང་ཚོ་སྦྱིན་བདག་ཚང་མ་ཞོགས་ཀས་སྔ་པོ་ནས་སྐད་འབོད་འགྲོ་སོང་ར། ཨ་ནི་ད་ང་ཚོ་ཏེས། ངལ་གསོ་འགྲོ་རྒྱབ་བཞིན་པ། ཨ་ནི་ད། ཨ་ནི་མར་སླེབས་ནས་ག་རེ་བྱེད་ཀྱི་འདུག་ལྟ་འོ་མ་རེད། ཨ་ནི་མི་ཚང་མ་གིས་སྔོན་མ་སྐད་ཆ་ཞུ་དྲིས་ཀྱི་འདུག་ར། ང་ཚོ་གི་མོ་ཊ་དེ། ང་ཚོ་གི་ཝེན་དེ་ནི་ཡུ་ཊ་ག་ཅི་རེད་ཤག་ག་རེ་རེད་ཟེར། ཕའི་ནལ་ལི་ང་ཚོ་མོ་ཊ་གི་སྦྱིན་བདག་སར་སླེབས་ཚར་ད། ང་ཚོ་མོ་ཊ་རེ་ཇི་སི་ཊར་བྱེད་ས་དེ། སོལ་ལེག་སི་ཊི་ཡུ་ཊ་རོ། ཨ་ནི་ད་སྦྱིན་བདག་སར་སླེབས་ཚར་རེད། ལོ་གཉིས་སྐོར་ར་བརྒྱབ་ནས་གཞི་ནས་སླེབས་ད་ལས་ཤོག་ད་དེ་རིང་ཉིན་མོ་དེ་ག་འདྲ་འགྲོ་གི་ལྟ་འོ་མ་རེད། ཨ་ནི་ང་ཚོ་སྦྱིན་བདག་ཚོ་ངོ་སྤྲོད་བྱེད་ཀྱིན་ད། ཏན་ཏན། སུ་སུ་འདུག་ངོ་སྤྲོད་བྱེད་བར། ཚང་མ་ཡོད་དོ། ཚང་མ་ཡོད་རེད། ད་ག་བ་འགྲོ་ཡ་རེད་ཅོ་གི། ང་ཚོ་ག་ནེཤ། ག་ནེཤ་ལ་སི་ནེག་ས། ཀེམ་པོ་གཅིག་འགྲོ་ཆོག་ན་ཡག་ས་རེད་དེ། ཀེམ་པོ་གཅིག་འགྲོ་ཆོག་ན་ཡག་ས་རེད་དེ། ཀེམ་པོ་འགྲོ་ཡ་རེད། ཀེམ་པོ་འགྲོ་ཡ་རེད། ཨ་ཅག་ག་བ་འགྲོ་ཡ་རེད། ག་ནེཤ་ས། ཇ་ག་ས་ག་རྡོ་ས་ས་ག་འགྲོ་ཡ་རེད། རྡོ་ས་ས་ག་ཁྲ་སྐུ་ཞབས་དོ་ཅག་ལ། ཨ་མ་ཚང་དོ། ཨ་མ་ཚང་ཨ་མ་ཚང་ཚང་ཅག་ཨ་མི་ཚང་མ་ཚང་དོ་དེ་རིང་། ཚང་མ་ཚང་ཅག་གཅིག་གཉིས་ཀྱི་ལ་ཤ། At the stop sign, turn right onto སི་ནེག་ས་ག་འགྲོ་ཡ་རེད། ག་ནེཤ་ག་ནེཤ་ལ་ན། ཚང་མ་ཊི་ཀེ་ཊི་བཙོང་ཚར་བའི་གི་འདུག་ཊི་ཀེ་ཊི་ག་བ་འགྲོ་ཡ། དར་བར་རེད། ཧ་རོ་ག་བ་འགྲོ་ཡ་རེད། ང་ཚོ་པུ་ར་ཊི་ཀེ་ཊི་བཙོང་ས་རེད། དར་བར་བར་དུ། སྦེང་ལོར་འགྲོ་ཡ་རེད། ག་ནེཤ་ལ་ནི་ང་ཚོ་འདི་ཧོབ་ལི་འགྲོ་དུས་ཟ་ཁང་གསར་བ་ཞིག་ཕྱེ་ཡོད་རེད་ད། ག་ནེཤ། འདི་ལ་ཡིན་གཅིག་མིན་གཅིག་བཀག་དགོས་རེད། ང་ཚོ་ཞོགས་ཇ་འཐུང་ག་འོ་དེ་འགྲོ་ཡ་རེད་ད་ནི། ཨ་ལེ་ལམ་ཁ་འདི་འདྲ་མ་བཏུང་གི་དེ། ཀེ། གཅིག་གཉིས་གསུམ་བཞི་ལྔ་དྲུག་ཚང་ཞིག་མི་ཚང་ཞིག Okay, let's go. Welcome to Ganesh ས་འདི་ཟ་ཁང་། ཝེ། ཟ་ཁང་སྟོང་པ་སྟོང་རྐྱང་རེད་ཞིག་གི་དཀོན་མཆོག་གསུམ། ང་ཚོ་ཨ་ཅག་བུ་ཀིང་བྱས་ཤག་མ་ར། South India special. ཆོ་ལེ་བ་ཊུ་རེ་ཞིམ་པོ་རེད། ཆོ་ལེ་བ་ཊུ་རེ། ད་སའུ་ཐི་ག་ཅི་བི་རི་ཡ་ནི་ས་ད། ཡ་ཡ་ཊྲའི་བྱུང་། སའུ་ཐི་གི་བི་རི་ཡ་ནི་བི་རི་ཡ་ནི་ག་རེད། ག་འདྲ་འདུག་ཞིམ་པོ་ཞེ་དྲག་ཡོད་ས་མ་རེད་ད། A1་འདུག་ས། ད་ལྟ་ཡ་རང་ཚང་མ་ང་ཚ་ཞིག་ཝའི་མཆོད་རྟེན་གྱི་ལ་སི་ཁ་ཁ་རེད་དོ། དཀར་པོ་རེད། སུའི་ཊི་རེད། མེང་གོ་ལ་སི་སུའི་ཊི་ཡིན་ཟེར། མེང་གོ། ཁ་ལག་ཞིམ་མདོག་ཁོ་ཁྱེར་ལེ་འོང་འདུག་ད་ད། དང་ཤོས་ང་རང་ག་ཅི་རེད་ཤག་ཌོ་ས། ད་ཌོ་ས་ག་ཏིས་ཚིག་སྐྱོ་རོ་ཆགས། ལོ་གཉིས་ཌོ་ས་ཌོ་ས་མ་ར་ནི། ཡང་མོན་གྷོར་ག་ཅི་ཌོ་ས། ཆོ་ལེ་བ་ཊུ་རེ་ག་འདྲ་འདུག་རིང་མདོག་ཁོ་དེ་ལག་པ་འཆང་དེ། ཆོ་ལེ་བ་ཊུ་རེ། སོབ་ཏོ་ཨ་དེ། ཨ་མ་པུ་རི་ཞིམ་མདོག་ཁོ་ང་འདུག་ད། ད་སླེབས་རྒྱུ་རེད་ཤག་ཨ་ཅག་ག་ཅི། ཨ་ཅག་སི་པེ་ཤལ་ང་ཡིན་ས་རེད་ད། སླེབས་རྒྱུ་རེད་འདུག་ད། ང་སླེབས་རྒྱུ་རེད་ཤག་ང་སླེབས་ཨ་ལེ་ང་ཨ་ལེ་དེ་ང་ཨི་ཊ་ལི་སླེབས་ས། ཨི་ཊ་ལི། ཌོ་ས་སླེབས་ད། ཌོ་ས་རེད། གཅིག་པ་རེད་ཌོ་ས་རེད། མ་ས་ལ་ཌོ་ས་རེད་ད། མ་ས་ལ་ཌོ་ས། ཀོ་ཀོ་ནཊ་ཅཊ་ནི་རེད། འདི་ཡིན་ས་རེད་ཁོང་ཚོ་གི། འདི་སམ་བར་རེད་ར། སམ་བར། འདི་ཁོང་ཚོ་གི་འདི་ག་རེ་ཊོ་མེ་ཊོ་ཅཊ་ནི་ཡིན་ས་རེད་ར། ཨོ། ཨོའི། རྐང་གཉིས་མ་ཞིག་མེད་སོང་། རྐང་བཞི་དོ། བཞི་ཞིག་ཡོང་གི་ཡོད་ས་རེད་ད། ཡ་ལེས་ད་ཨི་ཊ་ལི་ཞིམ་མདོག་ཁོ་ཞིག खाना बहुत अच्छा है। बहुत बहुत अच्छा है। ཊི་པང་ཅིག་འགྲོ་གི་འདུག་ད། ट्रेन थोड़ा लेट हो गया। འདི་ནི་པང་ཅིག་བཏང་བ་རེད། ད་བཏང་བ་རེད། ཨོ་དྷན་ནྱ་བཱད། One more tea. ཨ་ཤིར་བཱད་ཨ་ཊ་འདུག་ད། Amla is real organic. ཧར་བལ་འདུག་ད་ཧར་བལ། ད་ཚོ་ཤོ་པིང་ཞུ་བྱས་རེད་ཤག་ཚང་མ་གི། ཝའི་མ་ཧ་ར་ཇ་འདུག་མ་ཧ་ར་ཇ་འདུག་ཝའི། ནམ་བར་1་མ་ཧ་ར་ཇ། ཚོང་ཁང་ཆུང་ཆུང་ཅིག་ཡིན་མདོག་ཁ་འདུག་ད་ཚང་མ་ཡོད་རྒྱུ་དེ་རེད་ཤག་ཝའི་ད་དེ་རེཌ་ཅི་ལི་འདུག་ད་རྒྱ་བོ། རེཌ་ཅི་ལི་པའུ་ཌར། नारियल देख नीचे। ཝ་ན་རི་ཡལ་ཁོ་རང་འདུག་ད་དེ། ཟ་ཁང་ཚོང་ཁང་ནང་ཡང་ཚང་མ་ཁྱེར་འདུག་ད་ན་རི་ཡལ་ཁྱེར་འདུག་ཝ་འདི་འདུག་ད། མིར་ཅི། དཀོན་མཆོག་གསུམ། ཝ་འདི་ཚོང་ཁང་ལ་འདྲ་མིན་རག་འདུག་རྒྱ་གར་ཨོ་རི་ཇི་ནལ་ཚོང་ཁང་འདི་རེད། ཁམས་པ་ཁོ་རང་འཁྱག་སྒམ་རེད། ཨོ་ད་དེ་དཀོན་མཆོག་གསུམ། ཨོ་ཀ་རེ་ལ་ཉོས་འདུག་ཨ་ཅག་གིས། སི་པན་ཡོད་ལ་ད་ཨ་ཅག་ལ། ཨོ་དེ་སྒོ་རྒྱབ་པུ་ར་རྒྱབ་བྱས་འདུག་ད་ཨ་མ་གིས་ཅིག་ཉོ་ཡིན་ཟེར་ད། ཨོ་ཨ་མ་པ་ནིར་ཆེ་བ་ད་ད་དཀོན་མཆོག་གསུམ། ཤོ་པིང་ཏག་ཏག་ཆགས་སོང་། Let's go. एकदम ठन्डा रहेछ हाम्रो अचार। ओइ, འདི་ཞིམ་པོ་རེད་ཀྱེ། ཅ་ན་དེ། ཉི་མ་ཨང་གར་ཝ་ཌི་མང་པོ་ཟ་ཡི་རོ། གུ་རམ། དེ་ཡང་ཚོང་ཁང་འདི་འདྲ་མིན་པུ་ར་འདུག་ད། གུ་རམ་ལ་ཌོ་ལར་6་རེད་ཤག་ཌོ་ལར་7་འགྲོ་རེད་ཤག་ད། སེམ་ཀ་ལབ། སེམ་ཀ་ལབ་ཚར་དང་པོ་འགྲོ་གི་ཡོད་ས་རེད་ད། སེམ་ཀ་ལབ་ནང་ལོགས་འགྲོ་དུས་པར་འདི་དགོས་རེད། ཀར་དགོས་རེད། ཨ་ལས། མེམ་བར་ཤིབ། ང་ཚོ་ཚར་དང་པོ་རེད་འདུག་ད། Okay, let's go. ཝ་འདི་སི་པི་ཀར་ཡང་མོ་ཊ་ནང་ག་ནས་ཡག་པོ་ཡོད་ས་རེད་ད། མི་གཅིག་གིས་དེ་སེ་ཁུ་ཁི་འགྲོ་ས་རེད་ད། གན་པ་ཏི་གན་པ་ཏི་བཏང་དུས་བཏང་ཡ་རེད། སོ་པ་གར། རེད་རེད་རེད། དེ་མི་སིཊ་སེ་ཤན་ཏག་ཏག་གན་པ་ཏི་བཏང་དུས་ཁྱེར་འགྲོ་ཡ་རེད་དེ་ཚོ་སི་པི་ཀར་དེ་ཚོ། ད་ཆོས་རྒྱལ་མཚན་འདི་གཅིག་པུ་གཅིག་རྐྱང་རེད་ད། ཀོ་སི་ཀོ་འགྲོ་འགྲོ་རེད་ཤག་རེད་ཤག་ཨོ་རྒྱལ་ཡག་པོ་འདུག་ད་ཡི། 1400་ལ། ཨ་ཁ་སང་དེ་འདི་འདི་ནི་ཉོས་མ་ར། ཨ་ལ་ལ། གཅིག་པུ་གཅིག་རྐྱང་རེད་ཤག་འདི་པུ་ར་དུ་ལུ་རེད་ཤག་ག་ཚོད་ཉོ་ཉོ་རེད་ད་དུ་ལུ་ད། པར་པ་ལས་སར་ད་ཡ། ཀོ་སི་ཀོ་འགྲོ་འགྲོ་རེད་ཤག་ད་ཤོ་པིང་ཞེ་དྲག་མ་བྱེད་ལོ། ཁྱོད་ཚོ་ཤོ་པིང་ཞེ་དྲག་མ་བྱེད་ཨ། ཤོ་པིང་ཞུ་མ་བྱེད་ཨ། ད་ཤོ་པིང་། ཨ་ཅག་དེ་མགྱོགས་དྲགས་ནས་ཧ་གོ་ཡ་མི་འདུག་ད་ག་པར་འགྲོ་གི་ཡོད། ཝེ་ད་འདི་ཉེས་ཆད་ཡག་པོ་འདུག་ད་འདི། བི་ལུ་ཅིས། ཝེ་འདི་ཡང་སྒྲུབ་བདེ་པོ་འདུག་ད་ཀྱང་ནི་ཀྱང་ནི། མི་ཚང་མ་ཚང་འདུག་ཡ་ལ་པུར་འགྲོ་ཡ་རེད། ག་པར་འགྲོ་ཡ་རེད། ཊི་ཀེ་ཊི་ཀེ་ཊི་ཀེ། ད་དེ་ངའི་མོ་ཊར་སར་བིས་བྱས་ཏེ་ཞེས་བེ་ཊི་ས་དེ་ཞིག་མོ་ཊར་གི། ཆོས་རྒྱལ་མཚན། ལག་པ་ཞུ་ཡི་ལ་འོ་ར། ངའི་མུ་ཚ་གི་ཡ། ཝ་ཤིང་བཏང་ཡ་རེད། ཝ་ཤིང་རེད། ལག་ཆ་འདྲ་མིན་ཁྱེར་འདུག་ད། ད་ལབ་ད་ལོ་ཡི་སབ་སི་པའི། ཨོ། ཨ་ཡ་ཡ་ཇ་ཁྱེར་འོང་ད། ད་རྗེས་ལ་ཆུ་བཤད་ཡག་པོ་བཏང་སོང་ཇི་ལྟར་བཏང་ཡང་ར་ཇ་ལེན་འོང་ད་ཡ། ར་ཇ་ཡོད་རོགས་ཡ། ལག་ཆ་ལྟ་ད་ཕྱི་རྒྱལ་ལག་ཆ་དེ་ཉམས་རེ་ཞིག་འདུག་ད། བེ་ཊི་དང་ཤ་ནུ་མ་ཡོང་ངེས་ཏག་ཏག་ཡོད་ཤ་ནུ་གི་ཁར་ཆེ་ནས། ད་ལབ་ད་ལ་ཡིན་སབ་སི་པའི། ད་ད་ད། གཙང་མ་ག་འདྲ་བཟོས་ཏེ། སྐས་འཛེག་ཁོ་རང་བཙུགས་ནས་བཟོས་ཏེ་ད་ད། ཕིར་ཆོབ། ད་འོད་རྒྱག་འདུག་ད་ང་ཚོ་མོ་ཊ་འོད་རྒྱག་འདུག་ད། ཨང་ཀི་གཞན་དག་འགྲོ་ཡ་མི་འདུག་ད་ཡང་ཁོང་ཁྲོ་ཟ་ས་བྱས་ཏེ། ཆོས་རྒྱལ་མཚན་གྱིས་ཡང་གཙང་མ་བཟོས་ར་ཤ་ནུ་འབར་ཚར་ཞིང་། གཅིག་རྗེས་གཅིག་ཡང་གཅིག་ལི་ལི་བྱས་ཡ་ཝ་ཤིང་བཏང་འགོ་བཙུགས་ས་ཞལ་ལ་ཡིན། ཉལ། ཇ་ཁྱེར་སླེབས་པ།